རྒན་ལགས་ཀྱི་སྐུ་ཚེགས་འོ་བརྒྱལ་མ་འཛེམ་མ། ངེད་ལ་ཨ་མདོ་བརྙན་འཕྲིན་ར་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གཉིས་ཀྱིས་མཉམ་འབྲེལ་གྱིས་བསྒྲུབས་ནོ་གི། ད་རིག་གནས་ཀྱི་བགྲོ་གླེང་ལེ་ཚན། དཔེ་ཀློག་རིག་པའི་དགའ་ཚལ་ཟེར་གོ་ནོ་འདིའི་ཕྲེང་ཐར་ལེ་ཚན་ནང་ཞུགས་ནོ་ཐུགས་རྗེ་ཆེ་ཞུ། ཨོ། བཀའ་དྲིན་ཆེ། རེད་རེད། དེ་ནས་ད་རྒན་ལགས་མཚོན་ན་ཡང་དགུང་ལོ་འདི་མོ་ཟིག་མཐོ་གི། ད་དེ་རིང་མཚོན་ན་ཕྱི་ཚུལ་ནས་ཁ་བ་ར་ཅིག་འཁྱག་གི། རེད་དྲ་ར་ཡང་། ད་སྐུ་ཚེགས་འོ་བརྒྱལ་མ་འཛེམ་མ་ཞུགས་ནོ་འདི་ཞེ་དྲག་གི་ང་ཆོ་མཚོན་ན་ར་ཡང་སེམས་ནས་ཞེ་གི་དགའ་དགོས་ནི་དོན་དག་ཟིག་རེད། ཨོ། བཀའ་དྲིན་ཆེ། དེ་འདང་ན། བཀའ་དྲིན་ཆེ། ཐོག་མར་ཡིན་ན་ད་ང་ཆོ་ད་སང་གི་ལེ་ཚན་འདི་གི་སྤྱི་གི་བླང་བྱ་ཟེར་ན་འདྲ་གི། ད་འགྲོ་ལུགས་ལྟར་ར། ད་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་འདི་གི་ནང་ནས་པར་སྐྲུན་ནོ་གི་བརྩམས་ཆོས་རིགས་ཀ། ཡང་དྲིན་ཆེ་ནོ་གི་བརྩམས་ཆོས་རིགས་ཀ། དེ་རིགས་ཀ་བརྗོད་གཞི་དེ་དང་ལེ་ཚན་སྒྲུབ་གོ་ནི་རེད་མོ། དེ་ན་དགེ་རྒན་གི་ད་བརྩམས་ཆོས་འདི་ན་གཉིས་ཀྱི་སྔ་ན་བསྒྲིགས་བཞག་ནོ་སྙན་ངག་གི་སྔོན་འགྲོ། ཁྱོད་སྔོན་ཆད་ཀྱི་རང་མདངས་གསར་བ་ཟེར་གོ་ནོ་འདི་མཚོན་ནའང་ཧ་ཅང་གི་རྒྱུགས་ཆེ་ནི་དེབ་ཟིག་རེད། དེ་ན་ཐོག་མར་དགེ་རྒན་གི་ད་འདི་བརྩམས་ཆོས་འདི་གི་རྩོམ་རིག་ད་ནམ་ཟིག་བརྩམས་ཟིག་རང་གིས་འདི་ཅིག་དགོས་པ་ནན་འདྲ་ཅི་འདྲ་ཟིག་གི་དབང་གི། ད་ཅིག་ཀུན་སློང་ཆི་མོ་ཟིག་བཅངས་ཡི་བསྡད་དང་ད་བརྩམས་ཟིག་དེ་དང་སྦྱར་ཡི་བསྡད་དང་ད་བརྩམས་ཆོས་འདི་སྤྱི་གི་ངོ་སྤྲོད་ཅིག་གནང་ན། འོ་རེད། ད་འདི་དེབ་འདི་ང་ལོ་31འདྲ་ཟིག་བྲིས་ནི་རེད། རེད་རེད་རེད་རེད། ད་ང་ལོ་45འགོར་གོ་གི་ཕལ་ཆེར། འོ་དེ་གི་ན་འདི་ཆི་ཟིག་ག་འབྲི་དགོས་བཏང་ནི་རེད་ཟེར་ན་ད་དེ། སྤྱིར་བཏང་གི་བཤད་ཚུལ་ཡིན་ན་རྩོད་རྒྱུགས་འདི་ཁོ་ད་འབུལ་དགོས་ག་རེད་རེད་རེད། རྩོད་རྒྱུགས་འབུལ་རི་ཐ་ཚོ་སློབ་དཔོན་ན་རྩོམ་རྒྱུགས་འབུལ་དགོས་རི་ཐ་ཚོ། ད་ཡིན་ད་མིན་ད་འདི་དགོས་གི་མོ། འོ་ད་དེའི་འགན་ཁུར་དེ་འགྲུབ་རྒྱུ་གི་ཆེད་དུ་ག་ཡིན་ནི་རེད། དེ་རེད། དེ་རེད། ད་དེ་འགན་ཁུར་དེ་འགྲུབ་དགོས་ན་རང་གི་ར་ཟིག་ཟིག་ཤེས་ནི་གདེང་ཚོད་ལ་རེ་ཡོད་ནི། བྲིས་བཏང་ན་སྙིང་བོ་ར་ཟིག་ཟིག་ཡོད་ནི། དགེ་རྒན་གི་ར་ཅིག་ཁས་ལེན་ནི་དེ་མོ་ཟིག་འབྲི་དགོས་དང་རེད་མོ། དེ་རེད་དེ་རེད། ཡིན་ན་ར་ད་དེ་རིང་ལོ་ཆུང་ནར་ད་ལོ་31འདྲ་འདྲ་ཟིག་རེད། ཅང་རྨང་གཞི་ར་རེ་དེ་མོ་ད་མཐུག་པོ་ཡོད་ནི་མ་རེད། ལྷག་པར་དུ་སྲོལ་རྒྱུན་རིག་གནས་གི་རྨང་གཞི་མཐུག་པོ་ཡོད་ནི་མ་རེད། དེ་རེད་དེ་རེད། དེང་སང་བལྟས་ན་ད་སྲོལ་རྒྱུན་གི་རིག་གནས་ཟིག་མ་ཤེས་ན་ད་འོ་གི་སྲོལ་རྒྱུན་རིག་གནས་ད་འོ་གི་བཤད་ཙམ་མི་འཇུག་གི། དེ་རེད་དེ་རེད། འོ་ད་སྲོལ་རྒྱུན་རིག་གནས་ད་འོ་གི་ཤེས་གི་མེད་གི། ད་དེང་སང་དེ་གི་ངས་བཟུང་ཟིན་ནོ་མ་གཏོགས་དེ་རིགས་ཟིག་ག་དེ་མོ་འདང་ར་རྒྱབ་མྱོང་ནི་མ་རེད། ངས་ཟིན་གི་ར་ཡོད་ནི་མ་རེད། རེད་རེད་རེད། འོ་ད་དེ་མོ་ཟིག་རེད། དེ་ན་ད་འདི་མ་གཏོགས་འབྲི་རྒྱུ་མེད་ཙང་ནི་རེད། བརྡ་སྤྲོད་ཀྱི་ཕྱོགས་ནས་ད་རང་གི་ཅིག་བྱང་ཆ་ཡོད་ནི་རེད། ཅིག་ཧ་ར་སློབ་མ་ཆོ་ཁྲིད་རང་གི་ར་སྦྱང་བ་ཡི་ཅིག་ཆོག་ནི་རེད། ད་བརྡ་སྤྲོད་ཅིག་ད་ཅིག་ཤེས་རང་གི་ར་ཅིག་ཤེས་ད་འོ་འདོད་གོ་ནི་རེད། ནི་རེད་རེད་རེད། རེད། ད་འདི་མོ་ཟིག་ཅིག་ཧ་འདོགས་མེད་གི་ད། ད་ཚིག་རྒྱན་གི་ཕྱོགས་ནས་ཅིག་འབྲི་དགོས་གི་འདོད་ལས་ད་འདི་ཐམ་བཏང་ནི་རེད། ཨོ་དེ་རེད་དེ་རེད། འདི་ཐམ་ལོ་གི་གཞུག་ནས་ད་འདི་ད་དགེ་རྒན་ཚང་གི་ཡིན་ན་བཀའ་དྲིན་གི་དགེ་རྒན་མཁས་པ་དེ་མོ་ཟིག་གི་ངག་ནས། དེ་རིགས་གི་དགེ་རྒན་སུ་རེད། ཚེ་བརྟན་ཞབས་དྲུང་ཚང་རེད། ཨོ་རེད་རེད་རེད། ཁོ་ཚང་གི་སྙན་ངག་སྤྱི་དོན་དེ་དངོས་སུ་ཁྲིད་གོ་ནོ་མགོ་ནས་ལས་སྔ་མ་ཐུག་སེ་ཉན་བཏང་ངས་ད་འདི་འབྲི་དགོས་རེད། ད་ཚོ་ད་དཀའ་ངལ་མང་ང་ཟིག་སེལ་ལས་བཞག་ནི་རེད། དེ་རེད་དེ་རེད་དེ་རེད། ད་ལམ་གཅིག་བཞག་ནི་རེད། ལམ་དེ་ནས་བ་ག་སོང་ཤིང་མེད་གྲོང་ར་ལམ་གཅིག་བཞག་ནི་རེད། ལམ་དེ་ནས་སོང་ན་བ་ནི་རེད། འོ་དེ་མོ་ཟིག་བཞག་ནི་རེད། དགེ་རྒན་དྲིན་ཆེན་གི། ད་བ་ག་དེ་གི་སློབ་མ་ཟིག་ལ་ད་དེ་རེད། རང་རང་དགེ་རྒན་ཡིན། དགེ་རྒན་ལོ་ལྔ་རེ་དྲུག་རེ་དགེ་རྒན་ཡིན་དང་ད་ཞིབ་འཇུག་སློབ་མ་ཡིག་འཕྲོད་ནི་རེད་མོ། དེ་རེད་དེ་རེད། ལ་ཡིག་འཕྲོད་ཀྱི་ད་ཚོ་ད་ཚོར་བ་ཆི་རེད་ཟེར་ན། ད་སྤྱིར་མཁས་པ་ཟིག་གི་ངག་ནས་ཅིག་ཉན་དགོས་ན་ད་བ་གི་ད་ཡ་མཚན་ཟིག་རེད། དེ་རེད་དེ་རེད་དེ་རེད། ད་བ་གི་དེ་གཞན་དང་གཞན་གི་ནི་ར་ད་བ་གི་དེ་མོ་གོ་གི་ད་ནི་ར་མཁས་པ་གི་ངག་ནས་ཅིག་གོ་སོང་ན་བ་གི་ཅིག་ཅིག་ཅིག་ཧ་ར་ད་ཡི་གཏིང་ཟབ་ས་ཟིག་ནས་རྒྱ་ཆེ་ས་ཟིག་ནས་ཅིག་ཕན་པ་ཟིག་ཆེན་པོ་ཟིག་ཡོད་གོ་གི། འོ་ད་དེ་ཕན་ཐོགས་ད་དོག་ཡོད་གི། དེ་རེད་དེ་རེད་དེ་རེད། དེ་ན་ད་འདི་གཙོ་བོ་སྙན་ངག་ལེའུ་དང་པོ་གི་བཤད་པ་རེད། ད་རྒྱ་ཞིང་རྒྱས་པ་ཟིག་ཆེད་རྩོམ་གི་སྟེང་འབྲི་དགོས་ནོ་ཁོ་གི་ཡོངས་རྫོགས་ཁྲིད་ནི་རེད་མ་རེད། འབྲི་རྒྱུ་གི་སྟོབས་ར་མེད་ཀི་ར་བྲིས་བཏང་ན་ར་ཡང་མི་བདེ་གི། འོ་ད་སྐབས་ཐོག་དེའི་འགན་ཁུར་དྲ་དམིགས་ཡུལ་དྲ་ད་འདི་མོ་ཟིག་གི་འགྲུབ་འགྱོ་གི། ད་འདི་ཐམ་བཏང་ནི་རེད། དེ་རེད་དེ་རེད། ད་མྱིང་ཟིག་ར་བ་ལས་སྙན་ངག་གི་སྔོན་འགྲོ་ཆུང་ངུན་ཞིག་གི་རང་མདངས་གསར་བ་ཟེར་ནོ་འདི་ད་རང་གི་ད་དེ་རིང་འདང་རྒྱག་ཕྱོགས་ཟིག་ག་འོ་ལེ་ད་སྙན་ངག་བཤད་སྐོར་ཅིག་ཟིག་ག་དཔེ་ཆ་གི་མྱིང་ང་ར་བ་གི་ཅིག་སྙན་ངག་གི་ཉམས་དང་ལྡན་ནི་དེ་མོ་ཟིག་ཨ་ཆི་ཆི་གི་བལྟས་ནི་རེད་དྲ། ད་འདི་མོ་ཟིག་མ་གཏོགས་མ་ཡོང་ནི་རེད། རྒན་ཟླ་བ་བློ་གྲོས་ལགས་ཀྱིས་ ཁུ་གི་ཆེད་རྩོམ་སྙན་ངག་གི་སྔོན་འགྲོ་ཆུང་ངུ་དཔྱིད་ཀྱི་རང་མདངས་ཟེར་བ་ཟིག་ནོ་ལས། ང་ཆོའི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་བོད་ཀྱི་དེང་རབས་རིག་གནས་མཁས་པའི་ལྗགས་རྩོམ་གཅེས་བསྡུས་ཟེར་ནོ་དཔེ་ཚོང་ལས་ནང་གི་དེབ་ཅིག་རེད། དེས་ན་ཁོང་གི་ཆེད་རྩོམ་འདི་མཚོན་རྒྱུ་ན། གཙོ་བོ་སྙན་ངག་མེ་ལོང་མ་གི་ནང་གི་ལེའུ་དང་པོ་དེ་གི་ཐད་ཀྱི་དཔྱད་ཞིབ་རེད། དེ་གི་ཐད་ནས་ཁོང་རང་གི་ད་གན་གི་ཁུངས་བཙུན་པའི་སྒོ་ནས་མེ་ལོང་མ་འདི་ཐོག་མར་བོད་ལ་ཆི་གི་དར་ནས་ན། དེ་དར་ནོ་གི་རྒྱུ་རྐྱེན། དེ་ད་རག་བར་དུ་འདི་གི་འཕེལ་རྒྱས་སོང་ནོ་དེ་གི་དོན་རྐྱེན་ལ་སོགས་པ་དེ་ཚང་མ་ཡང་མདོར་བསྡུས་སྒོ་ནས་གོང་ནས་དེ་གི་ཁོང་རང་གིས་གསུངས་པ་ནི་རེད། དེ་གི་ཡན་ཆད་ནས་ད་གཞུང་ངོས་བྱས་ན། ད་སྙན་ངག་མེ་ལོང་གི་ལེའུ་དང་པོ་གི་ཆ་ནས། འདི་འོག་གི་སྤྱིར་མེ་ལོང་མ་ཁུ་མཚོན་རྒྱུ་ན་གཞུང་ལུགས་ཀྱི་ཐད་ཀྱི་ཅིག་དང་། གཞུང་ལུགས་ཀྱི་ཐད་ནས་བལྟས་ན་ཧེ་ནོ་གི་ལེའུ་ཟིག་རེད། དེ་གི་རྗེས་མ་གི་ལེའུ་ཚང་མ་ཡང་འདི་གི་སྤྱི་དགོས་འདོན་དགོས་ནི་དེ་གི་ཆ་གི་གནས་ལུགས། དེ་གི་ཡན་ཆད་ནས་ཁུ་གི་མེ་ལོང་མ་ཟེར་ནོ་འདི། མེ་ལོང་གི་ཆི་གི་གྱུར་ནས་ན། རྒྱན་གྱི་ཐད་ནས་ཆི་གི་གྱུར་ནས་ན། དེ་ཡན་ཆད་གཞུང་ལུགས་ཀྱི་ཐད་ནས་ཆི་གི་གྱུར་ནས་ན། དེ་ཚང་མ་ཡང་ཁུ་ཁ་གསལ་བོའི་སྒོ་ནས་ཁུངས་བཙུན་པའི་སྒོ་ནས། དེ་གི་མཁས་པ་སྔ་མ་སྔ་མ་གི་དེ་ཚང་མ་བསྡུར་བསྡད་བཏང་བཞག་གི་ཁུར་གི་དེ་གི་མ་ར་བཤད་བཞག་ནས་དུམ་ཟིག་རེད། དེ་གི་ཡན་ཆད་ནས་ཡང་མེ་ལོང་མ་འདི་གི་ལེའུ་དང་པོ་འདི་གི་གཞུང་འདི་རྩ་བ་ཞུ་བསྡད་བཏང་། དེ་གི་ཡན་ཆད་གི་ད་དེང་རབས་ཀྱི་གཞུང་ལུགས་དེ་གི་རྒྱ་རིགས་འདི་གཞུང་འདི་བ་གི་ཞིག་གི་ཁྱད་པར་དུ་འཕགས་པ་ཡིན་ནོ་དེ་ཡང་གཞན་པ་གཞུང་ལུགས་ཀྱི་གདན་ཁང་ཞིག་ནས་དུམ་ཟིག་རེད། དེ་གི་ཡན་ཆད་ནས་ཁུར་གི་རྗོད་བྱེད་ཚིག་གི་ཆ་རེད། ད་ཁོང་རང་མཁས་པ་ཆེན་པོ་ཡིན་ནི་ཆ་ནས། ཚིག་གི་ཆ་ནས་ཡང་སྤྱིར་བཏང་ཞིག་གི་གཞན་པ་དང་གི་ཐུན་མོང་མ་ཡིན་པ་དུ་མོ། དེ་ནི་གོ་སླ་བ། གནད་འདུས་པ། གནད་ལ་འཁེལ་བ། ཁ་ཏུ་དུ་མོ་ཁྱད་ཆོས་ཡོད་གི། ཞིག་གི་སྤྱིར་གཞུང་ལུགས་འདི་ཚང་མ་མཚོན་རྒྱུ་ན་ཁ་དེ་མ་ཐག་ཏུ་སྤྱིར་བཏང་ཞིག་གི་གཞན་པ་གི་སྤྲོ་བ་འདྲ་མི་ཐུབ་དུ་མོ་ཟིག་ཡིན་ནི་འདི་ལ། ད་ལས་ལེའུ་དང་པོ་མཚོན་རྒྱུ་དང་འདྲ་ཆོག་གི། དེ་མ་ཐག་ཏུ་རྩོམ་རིག་གི་རང་བཞིན་དེ་ཆེས་ཆེར་གསལ་ནོ་དེ་གི་སྟེ། དེ་གི་ཡན་ཆད་ནས་ཡོད་གི་ཞིག་གི་ཚིག་སྦྱོར་གྱི་ཆ་ནས་ཡོད་གི། བདེ་བླག་ནོ་དེ་གི་ཆ་ནས་ཡོད་གི། ཡང་སྤྱིར་བཏང་གི་ཀློག་མཁན་ཟིག་མཚོན་རྒྱུ་ན་ཡང་ཡོད་གི། དང་བ་འདྲེན་ཐུབ་ནོ་གི་དུ་མོ་ནུས་པ་ཟིག་ཡོད་གི། ཁོ་ཐག་རེད། ད་དགེ་རྒན་གི་གོང་ནས་སྤྱི་ཁོག་གི་དེ་ཁའི་ངོ་སྤྲོད་ཟིག་བཏང་ན་ཡང་ཚང་མ་གི་སེམས་མ་འབབ་རྒྱུ་ཟིག་ཡོད་གི་མོ། རེད། དེ་ཡིན་དང་ན་ད་རྒན་གི་དང་ཐོག་འབྲི་དགོས་རེད། ད་ཐོག་མའི་ཀུན་སློང་གི་ནང་གི་གཙོ་བོ་ཟིག་ཡིན་ན་སྔོན་ཆད་རང་གི་སྐབས་ཐོག་དེ་བརྡ་སྤྲོད་གི་ཕྱོགས་དེ་ཞིག་གི་ཡང་ཙི་གེ་ཟིག་སྔ་ན་སློབ་སྦྱོང་གི་སློབ་སྦྱོང་དུ་སོང་ཡོད་དོ་གི། དེ་གི་སྙན་ངག་གི་ཕྱོགས་འདི་ཡང་མུ་མཐུད་དུ་ད་ལོ་རྒྱུས་ཇེ་ཆེ་བཏང་ངས་འཇུག་རྒྱུ་གི་འདི་མོ་ཟིག་འཇུས་ནས་ཡིན་ཟིག་གོ་གི་མོ། རེད། དེ་ཡིན་དང་ན་ད་གོང་འདི་ར་བཤད་དང་དགེ་རྒན་ར་མཚོན་ན་ད་བོད་གི་མཁས་དབང་ཆེན་མོ་རེད། དེ་ན་དགུང་ལོ་འདི་མོ་ཟིག་མཐོ་གི། དེ་ན་ཁྱོའི་སྐབས་ཐོག་དེ་རང་གི་སློབ་གཉེར་གི་བརྒྱུད་རིམ་དེ་ཅི་ལྟ་བུ་ཟིག་རེད། དེའི་སྐོར་ནས་ཡང་ཚང་མ་ཁ་བརྡ་ཟིག་ན། ཨོ་ལེ། ད་ངའི་ཡིག་སྤྲོད་ཀྱི་ད་ཚོད་ད་དུ་མོ་བས་ནས་ད་ང་སློབ་གྲྭ་ཆེན་མོ་གི་ནང་ནས་བསླབ་བྱ་ད་བོད་ཡིག་མ་རེད། རེད་རེད་རེད། རྩིས་དངོས་བསྡུས་གསུམ་རེད། ཨོ། རྩིས་དངོས་བསྡུས་གསུམ་ད་ཨ་ལ་བ་ལ་ཟིག་སྦྱངས་བཏང་ཡི་མཐར་ཕྱིན་ནས་ཡོང་རེད། སློབ་གྲྭ་ལས་ཁུངས་ནང་ཡོང་རེད། ད་ཚོད་ད་ཁྱོད་བོད་དེ། ང་ཆོ་བོད་ཡིག་གི་དགེ་རྒན་ཟིག་གི་ལག་མ་ཡོང་བ་དོ། གསར་བ་ཟིག་ལག་མ་ཡོང་བ་དོ། འོ་ལེ་མ་འདང་ང་དོ། དགེ་རྒན་ཡོད་ནི་རེད་དྲ་མ་འདང་ང་དོ། ཁྱོད་བསམ་ཟིག་བ་གི་སྒོ་ཟིག་དེ་གི་བཟའ་ཡོང་ནི་ཟིག་གོ་གི། འདི་སང་གི་སློབ་གཙོ། རེད་རེད་རེད་རེད། མཚོ་ནུབ་ཁུལ་མི་རིགས་དགེ་རྒན་སློབ་གྲྭ་གི་ནང་གི་སློབ་གཙོ་ད་ང་ཆོ་མྱི་བཞི་ཡོད་ཡ། མཚོ་ནུབ་ཁུལ་གི། མཚོ་ནུབ་ཁུལ་ལ་དགེ་བཏང་ནི་ཟིག་སློབ་མ་བཞི་ཡོད་ནི་རེད། དེ་ནང་ན། རེད་རེད་རེད། བོད་ང་ཁེར་རོ་རེད། ཧོར་ཟིག་ཡོད། སོག་པོ་ད་ཁུར་ཚོ་སོག་པོ་ས་ཆ་མྱི་གསུམ་ཡོད། གསུམ་བོ་བཀྲ་ཤིས་མ་ཡོང་ད་ཁུར་གེ་དེ་ཐད་ཀར་ད་ཝུ་ལན་ན་བགོས་བཏང་ད། ཨོ། དེ་མོ་དེ་རེད། ད་ང་ཆོ་ཐོན་དུས་ད་ཚོ་ད་སྤྱི་ཚོགས་ཐོག་ན་ཅིག་ཅིག་གི་བ་གི་ཅིག་དགའ་བསུ་ལེན་རོགས་ཡེད་གོ་གི། ད་ཆི་ཟིག་ག་དགའ་བསུ་ཡེད་གོ་ནི་ཟེར་ན་ང་ཆོ་རྒྱལ་ཡོངས་གི་ལོ་10་ནས་ནི་ཟིག་གི་ནང་ང་གསར་བརྗེ་རིག་གནས་གསར་བརྗེ་རེད་མོ་དེ་ར། རེད། ཨོ། དེའི་ཁུག་གི་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་འདྲ་འདྲ། སློབ་གྲྭ་ཆེན་མོ་ནས་ཡིན་ན་སློབ་སྦྱོང་ཡེད་གོ་ནི་རེད་མོ་དེ་མེད་སོང་ནི་རེད། འོ་ལེ། ང་ཆོ་གི་སྐབས་དེ་ད་རྒྱལ་ཡོངས་གི་བཟོ་ཞིང་དམག་གི་སློབ་གྲྭ་ཆེན་མོ་བ་ཐེངས་དང་པོ་རེད། ང་ཆོ་ད་སྐོར་དང་པོ་དེ་སྦྱངས་གོ་རེད། ཨོ། ད་ཆིང་ཧྭ་སློབ་གྲྭ་ཆེན་མོ་ར་ད་པེ་ཏ་སློབ་གྲྭ་ཆེན་མོ། དེར་དུས་སློབ་མ་བསྡུ་གི་ཡོད་གི། རེད་རེད། ད་གཞན་དང་གཞན་ནང་གི་ར་བསྡུ་གི་ཡོད་ཀྱི་རེད་དྲ། ཀྲུང་དབྱང་མི་རིགས་སློབ་གླིང་། ད་རེད། དེ་རིང་སློབ་གླིང་རེད་མོ། སློབ་གྲྭ་ཆེན་མོ་མ་རེད། སློབ་གླིང་གི་ར་ད་ཨང་དང་པོ་བསྡུས་ནོ་ངེད་ཀྱི་ང་ཆོའི་འཛིན་གྲྭ་དེ་རེད། དེ་མ་གཏོགས་སློབ་མ་བསྡུས་མེད་གི། དེ་རེད་དེ་རེད། ཨ་ལེ། ང་ཆོའི་སློབ་མ་དེ་ད་སློབ་གྲོགས་དེ་ཆོ་ད་ཚང་མ་རྩིས་དངོས་བསྡུས་གསུམ་སློབ་ཏག་ཏག་རེད། དེ་ར་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་གི་ ཁོང་ཚོ་རང་རང་དགེ་རྒན་སྐྱེད་སྲིང་བྱེད་རྒྱུ་གི་ཆེད་དུ་ང་ཚོ་ཀྲུང་དབྱང་མི་རིགས་སློབ་གྲྭ་ནང་མངགས་ནི་རེད། རེད་རེད་རེད་རེད། ལ་དེ་གི་ན་ད་སློབ་ཆུང་གི་ནང་ནས་ད་སུམ་རྟགས་དག་གསུམ་གོ་ད་བ་གི་ཞིག་གི་དགེ་རྒན་གི་འགྲོ་ལམ་ཟིག་གི་ནང་ང་བཅུག་ཡོད་གི། དེ་རེད་དེ་རེད་དེ་རེད། ཅིག་ཆེ་ཟིག་མི་ཤེས་རུང་བ་ར་ད་རང་གོ་ཙི་ག་ཟིག་ཆང་ནས་དུ་མོ་ཟིག་གི་ལོག་ད། དེ་རེད་དེ་རེད། ཨོ་སློབ་གྲྭ་ནང་ནས་སློབ་ཆུང་མཐར་ཕྱིན་རིས་ད་ཚོ་ཡིག་ནོར་མི་འབྲི། ཡིག་ནོར་བ་གི་མི་འབྲི་དཔེ་མེད། དེ་རེད་དེ་རེད། ཡིག་ནོར་ཆི་ཟིག་མི་འབྲི་ནི་ཡིག་ནོར་འབྲི་མི་ཉན་ཟིག་ཨོ་རང་གི་མི་ཤེས་ནི་ཡིན་ད་མིན་ད། དེ་རིང་ང་ཆོ་ཅི་ག་ཡོད་ནི་མ་རེད། དེང་སང་གི་ད་ཡི་དག་ཡིག་འདི་མོ་འདི་ཡིན་ན། དེ་རེད་དེ་རེད། གློག་ཡི་རྩ་ཡི་དེ་མོ་དེ་ཡོད་ནི་མ་རེད། དག་ཡིག་ཟེར་རྒྱུ་ད་མྱིང་ང་ར་ཤེས་ནི་མ་རེད། ད་བར་དག་ཡིག་ཡོད་ན་ར་སློབ་ཆེན་མཐར་ཕྱིན་ནས་ར་ཡིག་ནོར་འབྲི་ནི་མང་ནི་རེད་གོ། ཨོ་ཡ་ཡ། ད་ང་ཆོས་དགེ་རྒན་ན་དྲིས། ད་དགེ་རྒན་ག་བ་གི་ད་དགེ་རྒན་རྩ་ཏག་ཏག་ཁྱིས་ད་བ་གི་ད་མང་ང་ཟིག་བློ་འཛིན་གི་ཞིག་བཞག་ནི་རེད། ད་བློ་མ་རྒྱས་པའི་སྐབས་སུ་ཡིན་ན་ཐོབ་ཐང་། བློ་ཅུང་ཙམ་རྒྱས་པའི་སྐབས་སུ་ཡིན་ན་སུམ་ཅུ་པ། རེད་རེད། བློ་རབ་ཙམ་རྒྱས་པའི་སྐབས་སུ་ད་སློབ་འབྲིང་གི་སློབ་མ་ཡིན་དུས་གནས་སྐབས་ད་ང་ཚོས་སོང་བའི་ད་སྐབས་སྦྱངས་ནི་རེད་མོ། ད་གི་རྟགས་འཇུག་ཅན་གོ་སྦྱངས་ནི། རེད་རེད་རེད། སྔ་ན་ད་ཐོབ་ཐང་ད་གི་ཐོག་རྒྱུ་ཡོད་ནི་མ་རེད། དེ་རེད། ད་ས་སི་ཀ་ད་ཚག་ཏུ་ཅན་གོ་ད་རང་ཐོག་རྒྱུ་ཟིག་ཡོད་ནི་མ་རེད། དེ་གི་གོ་རྒྱུ་ར་ཐོག་རྒྱུ་ཡོད་ནི་མ་རེད། དེ་རེད་དེ་རེད། འོ་ལེ་ད་ཚིག་ཟིག་སྒྲིག་དགོས་ན་ཕལ་ཆེར་བླ་མ་ཞིག་གིས་སྦྱོང་ནི་རེད་དགེ་རྒན། ལྷོ་བྱང་དམག་གི་སློབ་གྲྭ་ནང་ང་འགྱོ། སློབ་གྲྭ་ཆེན་མོ་འགྱོ་རིས་ད་ཚོ་ད་ང་ཆོ་སློབ་འབྲིང་གི་སློབ་མ་མཐར་ཕྱིན་ནི་ཕྱིན་ནི་རེད། མཐར་ཕྱིན་རྒྱུ་ད་སློབ་སྐུལ་ཞིག་མ་གཏོགས་མེད་གི། ཨོ་དེ་རེད་དེ་རེད། དེ་ནས་ཡང་སྐབས་ཟིག་ནས་འདི་ཟིག་འགྲིག་གི་ཁྱེར་རེ། ལྷོ་བྱང་དམག་གི་སློབ་གྲྭ་ཆེན་མོ་གི་སློབ་མ་གི་ལོག་རྒྱུ་གི་དེ་སྐབས་དང་འགྲིག་གི་ད་དེ་བུད་སོང་ནི་རེད། སོང་རིས་ད་ཚོ་ཡང་ད་གི་འདེམས་རྒྱུ་ཡོད་ནི་མ་རེད། པེ་ཅིན་ཟི་ལིང་ནས་འདེམས་བཞག་ནི་རེད། ཟི་ལིང་ནས་དེ་མཚོ་སྔོན་མི་རིགས་སློབ་གླིང་གི་དེ་གི་མངགས་ནི་རེད། རེད་རེད་རེད། མངགས་གི་ད་སྐྱེ་དངོས་བསྡུས་གསུམ་སློབ་གི་འགྱོ་གི་ནི་རེད། དེ་རེད་དེ་རེད། ཨོ་ཡ། ད་ད་རེས་ལོ་ཡོང་ནི་རེད། ལོ་16 17་ད་ག་རེ་21་གི་སྐབས་ཟིག་རེད། 21་གི་སྐབས་ཟིག་ག་ད་ཅང་དྲན་གྱི་མེད་གི། ཨོ་པེ་ཅིན་ཟེར་ན་ད་ལྟད་མོ་ལྟ་ས་དེ་ཡིན་ཟིག་ཡོད་ནི་རེད། དེ་ཟིག་ག་སོང་ན་ད་བ་གི་དེ་གནམ་བདེ་སྒོ་མོ་ཆེ་ཟིག་ཅིག་ཨ་ནི་གི་ཅིག་རིག་གནས་ཡུལ་ཕོ་བྲང་ཟིག་ཅིག་ལྟ་སྐོར་ཅིག་ཡོད་ཐུབ་སོང་ན་ད་དམིགས་ཡུལ་འགྲུབ་སོང་བ་ད་འདོད་གོ་ནི། རེད་རེད་རེད། དེ་མོ་ཟིག་རེད། དེ་རེད་དེ་རེད། དེ་ཡིན་ན་ད་སྐབས་ཐོག་དེར་དགེ་རྒན་གྱི་སྦྱང་ནུས་ཆེད་ལས་ཡིན་ན་ད་མང་ཤོས་རྩིས་དངོས་རྫས་གསུམ་རེད་མོ། རེད་དྲ་ར་ད་བསླབ་པ་སློབ་གཉེར་གི་ལ་གི་གང་གི་ལ་གི་ཡིན་ན་ད་སྙན་ངག་དང་བརྡ་སྤྲོད་གང་ཡིན་ན་ར་དགེ་རྒན་འཇོག་གི། དེ་མི་ཚད་གི་ད་སྐབས་ཐོག་དེ་མཚོན་ན་ཕལ་ཆེར་སློབ་གྲྭའི་ནང་ན་དབྱིན་ཡིག་ར་དེ་དེ་ར་ཁྲིད་གོ་རྒྱུ་མ་རེད། ད་གོ་ཐོས་ན་དགེ་རྒན་དབྱིན་ཡིག་ར་ཤེས་གི་འཇོན་ནི་རེད་ཟེར་གི། དེ་རང་གིས་ཆི་ཟིག་སྦྱངས་ནི་རེད། ད་དབྱིན་ཡིག་ད་རེས་ད་ཚོ་ལྕགས་ལྕགས་ཙིག་ག་ཡོད་གི། དེ་མེད་པ་ཆེ་གི་ཡ། རེད་རེད་རེད། དབྱིན་ཡིག་གི་སློབ་སྦྱོང་གི་མེད་པ་ད་ཆེ་གི་ར། དགེ་རྒན་མེད་གི། དཔེ་ཆ་མེད་གི། སློབ་གྲྭའི་ནང་ན་སློབ་ཁྲིད་ཡོད་ཀྱི་མ་ར། མེད་གི། ཡོད་ཀྱི་མ་རེད་ལེ། དེ་རེས་ད་ཡང་ན་ABC་སྦྱངས་བཏང་ན་མ་སྦྱངས་རུང་བ་ར་ད་ཆོག་ཅང་གི་དེར་མོ། དེ་རེད་དེ་རེད། ABC་སྦྱང་དགོས་ན་ད་དགའ་ཟིག་ཟིག་མེད་གི་དེ། རེད། ལེ་ད་དེ་རེས་ཟིག་ད། སྦྱང་རྒྱུ་གི་མོས་པ་ཆེ་ནི་རེད། རེ་བ་ཡང་ཆེ་ནི་རེད། དགེ་རྒན་འདྲ་ག་ན་མ་ཐུག་ནི་རེད། ད་རང་རང་དགེ་རྒན་གྱི་ད་ཚོ་ད་ལོ་གཅིག་ག་ད་དགེ་རྒན་ཟིག་ག་ཐུག་ཡིན། དེ་ནས་དཔེ་ཆ་ཟིག་ག་ལག་ཡོང་བས་ད་རང་སྦྱོང་ཡེད་བཏང་ནི་རེད། རང་སྦྱོང་ཡེད་བཏང་ད་དེ་དབྱིན་ཇི་གི་གདངས། ཐ་སྙད་གི་གྲུབ་སྟངས། དེ་གི་ད་ཁིར་གི་བརྡ་སྤྲོད་གི་འགྲོ་ལུགས་དེ་ཚང་མ་ངས་སྦྱངས་བཏང་ཡིན། རང་སྦྱོང་ཡིན། རང་སྦྱོང་ཡིན། སྦྱངས་བཏང་། དེ་རེད་དེ་རེད་དེ་རེད། ད་ཡིན་དེ་ག་ཟོ་ཡིན་ན་ར་ང་བློ་ནས་བཤད་བཏང་ན་བ། དཔེ་བཞག་ན་དབྱིན་ཇི་གི་དེ་དབྱིན་ཇི་གོ་རྒྱུ་གི་རྒྱལ་སྤྱིའི་སྒྲ་རྟགས་དེ་ཚང་མ་ངས་བློ་འཇོག་ཨོ་ལེ། དེ་ཁུག་ད་དེང་སང་ར་ཞིག་ཕན་པ་ཡོད་གི། དབྱིན་ཇི་གི་སྒྲ་ད་ངས་གང་ང་སྦྱངས་ནི་ཟེར་ན་ད་སེམས་ཟིག་ག་དབྱིན་ཇི་འདི་སྦྱང་དགོས་ན་ཡིན་ད་མིན་ད་ཨ་རི་གི་ད་སྦྱང་མ་སྦྱང་ད་མེད་གི། ཡིན་ད་མིན་ད་ཡིན་གོ་ཁིར་གི་སྐད་གི་སྟེང་ནས་སྦྱང་དགོས། ད་དང་མ་རེད། དེང་སང་གི་ལྟ་ཡིན་འདི་གི་སྦྱང་ཤེས་གོ་མེད་གི། རེད་རེད། ད་རེད། དེ་སྡེར་མ་འཁོར་གོ་ནོ་ལ་རེད། སྡེར་འཁོར། དེ་རེད། འོ་ལེ། དེ་མོ་ཟིག་གི་ཐོག་འདི་ད་སྦྱངས་ནི་རེད། དགེ་རྒན་ཟིག་ག་དྲིས་བཏང་ཡིན། དགེ་རྒན་ཟིག་གི་འགྲོ་ལམ་འདྲེན་འགྲོ་བསྟན་བཏང་། ད་ད་ར་ད་འོ་ཏྲ་འོར་གི་ཉན་ནི་ད་དེ་གི་ལོབས་སོང་ནི་རེད། རེད་རེད། ལོབས་སོང་ན་ད་གཞུག་ནས་ད་ནན་ཏན་ཡིན་ལབ་བཏང་ནོ། ད་དབྱིན་ཇི་གི་དགེ་རྒན་འདྲ་དེ་མོ་ཐུག་བཏང་ན་ད་ངས་ངི་སྒྲ་དག་གི་ཡོད་ཀ་མེད་ཀ་ངས་ཞིག་བཏོན་ནས། བཏོན་ནས་ཡིན་འདྲ་ར་ད་ ཁིར་ཚོ་ཨོ་ད་སྒྲ་ཞིག་གི་ཏག་གི་ཏི་ཟེར་གི། དེ་རེད་དེ་རེད། ད་རང་དགའ་ཡི་དང་ནི། ཨོ་ད་དགའ་འདུན་ཆེ་ཟེར་ནི། ཨོ་ད་ངས་ཅིག་ཟིག་རོགས་གི་དགོ་ན་ར་སྒྲ་ལོག་མི་རྩོབ་གི་ཅང་གི་དེ་མོ་ཡི་དང་དེ་མོ་འདོད་གོ་ནི། རེད་རེད་རེད་རེད། དེ་རེད་དེ་རེད། ད་རྒན་ལགས་མཚོན་ན། ད་བོད་ཡིག་བཤད་མ་དགོས་པ་རེད། རྒྱ་ཡིག་བཤད་མ་དགོས་པ་རེད། ཞོར་གི་དབྱིན་ཡིག་ཡང་སྦྱངས་ཡི་རང་གི་རང་སྦྱོང་གི་འདི་མོ་ཟ་ཐོན་དང་ཟིག་དེ་མི་ཚད་གི་ན་ད་ཡར་སྔོན་གི་ཆུ་ལེ་ཚན་འདི་སྒྲུབ་ཁོ་རེ་སྔ་ན། ཁྱེད་ཀྱི་ཁྱིམ་ཚང་ནང་ར་ད་གི་ཆུ་ཡོང་ཁ་བརྡ་ཟིག་ཡིན་ནི་རེད། དེ་རེད་ན་ད་ཁ་བརྡ་ཡིན་ན་དགེ་རྒན་གི་ད་བར་ར་རང་གི་ད་དཔེ་ལྟོས་ར་འདི་ཡི་ཐ་སྙད་ར་དེ་གསོག་འཇོག་ཡི་དེའི་ཅུ་གི་བ་གི་གོམས་གཤིས་དེ་ད་ངོ་རྒྱུན་བསྐྱངས་ཡོང་དགོས་ཟེར་གོ་གི། དེ་ན་དགེ་རྒན་གི་རང་གི་མི་ཚེ་གང་བོ་ད་དཔེ་ཀློག་གི་གོམས་གཤིས་དེ་ཇི་ལྟ་བུ་ཟིག་ཡིན་གྱི་རེད། དེ་སྐོར་ནས་ཡང་ཚང་མ་ཁ་བརྡ་ཟིག་ན། ཨོ་ཡ། ད་དཔེ་ཀློག་གི་གོམས་གཤིས་དེ་ད། ད་ང་ནི་དཔེ་ཆ་ལྟ་ཚུལ་དེ་ཟིག་འགྲིག་མེད་གི། དཔེ་ཆ་ཟིག་ཡིན་བཏང་ན་ཆོག་ནི་རེད་ད། དཔེ་ཆ་ཟིག་མ་བལྟས། བལྟས་བཏང་ད་བལྟས་བཏང་ད་བ་ག་མཚམས་བཞག་ན་མ་ནི་རེད། བལྟས་ཚར་དགོས་ནི་རེད། ད་ལྟ་རྒྱུ་མེད་ན་ར་བལྟས་ཚར་དགོས་ནི་རེད། ཡང་ན་འདུ་ཤེས་ཟིག་ཡོད་ནི་རེད། ཁྱེད་ལྟ་རྒྱུ་མེད་གི་ཟིག་ཁྱེད་མ་བལྟས་ལྟ་རྒྱུ་མེད་ནོ་ཁྱེད་ཆི་གི་ཤེས་ནི། དེ་རེད་དེ་རེད་དེ་རེད། གློག་བརྙན་ཟིག་ཡིན་ན་ར་ཆོག་གི། ཟློས་གར་ཟིག་ཡིན་ན་ར་ཆོག་གི། རང་མི་བཟང་གི་ཟིག་བལྟས་ན་མི་འདོད་གི་བས། བལྟས་ན་མི་འདོད་གི་ར་ད་ག་ཞིག་ཟིག་ན་དགའ་ཟིག་ཡོད་ན་ར་ཚང་མོ། འོ་ལེ་ད་གལ་ཏེ་ཁྱེད་ཡིན་ན་དེ་དགག་པ་ཟིག་རྒྱག་ནི་ཟིག་ཡིན་ན། དེ་ཡིན་ད་མིན་ད་མགོ་ནས་འཇུག་ཐུག་སེ་ལྟ་དགོས་གི། ཁྱེད་ད་མ་ཤེས་དེ་ལ་དགག་པ་རྒྱག་ན་མི་འགྲིག་གི་མོ། རེད་རེད་རེད། དེ་དེ་གི་འདོད་ཚུལ་དེ་གི་ད་ཡིན་ད་མིན་ད། ད་དཔེ་ཆ་ཟིག་བལྟས་བཏང་ཚར་ཡིན་ད་མིན་ད་ཚར་གི་ཞིག་བཏང་། དེ་རེད་དེ་རེད་དེ་རེད། དེ་གི་ན་ད་དཔེ་ཆ་རྣམ་པ་སྣ་ཚོགས་ལྟ་ནི་རེད། ཡི་གེ་ལ་རྣམ་པ་སྣ་ཚོགས་སྦྱང་ན་འདོད་ནི་རེད། ཧམ་པ་ཆེ་ནི་རེད། རེད། ཨ་ལ་ད་བློ་རྩེ་ཨ་ཡིས་ཅང་གོ་མ་རེད། བློ་རྩེ་གསུམ་རེ་བཞི་རེ་ཡོང་ནི་ཅང་། འོ་ལ་དེ་ཁུ་གི་ད་ཅང་འགྲུབ་གི་ཡོད་ནི་མ་རེད། ཆེ་ཆེ་ཆེ། ད་དཔེ་ཆ། ད་ཕལ་ཆེར་བ་གི་ལག་ཡོང་ཡོང་གི་ལྟ་ནི་རེད། ལྷག་པར་དུ་ད་མཁས་པ་ཐམས་ཅད་ས་པཎ་གི་ལེགས་བཤད་ཚོ་ད་མང་ཟིག་བློ་ཡོང་ནི་རེད། ངས་སློབ་མ་ཚོ་ར་ཡིན་ན་བློ་འཛིན་དགོས་རེད། འཛིན་གི་ཞིག་ཡོང་ནི་རེད། རེད་རེད་རེད། འོ་ལེ་ད་ང་རང་ཉིད་ཀྱི་ལྟ་བ་ཡིན་ན་དཔེ་ཆ་ཐམས་ཅད་ཡིན་ན་ལྟ་དགོས་གི། བལྟས་ནས་མི་ཚད་ནང་ནས་ཡིན་ན་དགོས་ནོ་དགོས་ནོར་ཀ་ཡིད་ལ་འཛིན་དགོས་གི། དེ་རེད། ཡིད་ལ་མ་བཟུང་ན་ཆོ་བཤད་ཀྱི་མི་འཇུག་ད་དཔེ་བཞག་ན། ད་དཔེ་ཟིག་བཞག་ན་ག་ནས་འགྲོ་རེད། སོ་ལས་སྐྱེས་པའི་ཡི་གེ་བདུན། ཏ་ཐ་མདའ་ན་ས་ལ་ས། ཆུ་ལས་སྐྱེས་པའི་ཡི་གེ་བདུན། ཨུ་པ་ཕ་བ་མ་ཝ་ཟེར། ད་ཡོངས་རྫོགས་དེ་གའི་བློ་འཛིན་དགོས་གི། བློ་མ་བཟུང་ན་ཅི་སློབ་མ་ཁྲིད་ན་ར་བཤད་ཀྱི་མེད་གི། དེ་རེད་དེ་རེད། ཡོངས་རྫོགས་བློ་འཛིན་དགོས། ད་དཔེ་བཞག་ན་སྙན་ངག་ཡིན་ན་ར་དེར་སྙན་ངག་གི་རྒྱན་འབྲི་ག་ར། ཁྱེད་མྱིང་ཙམ་ཟིག་ར་མ་ཤེས་ད་ཁྱེད་ཅིག་གཞན་ཟིག་ག་ཅིག་བཤད་ཀྱི། འདེང་གི། བཤད་ཀྱི་མེད་གི་འདུག་ལེ། ད་མྱིང་ཟིག་ཡིན་དམ་འདི་ཙམ་པོ་ཡིད་ལ་བཟུང་ནི་རེད། རེད། དཔེ་རྒྱན་32གི་མྱིང་ཡིད་ལ་ཡོང་ནི་རེད། དཔེ་ཡིད་ལ་ར་བཞག་ན་བ་ནི་རེད་དེ། རེད་རེད་རེད། དཔེ་ཆ་ལྟ་དགོས་ནི་མ་རེད། ད་བ་གི་ད་མང་ཟིག་འགོར་སོང་ཡང་ཤ་ར་ད་ཤུགས་ཟིག་མ་གཏོགས་མེད་གི། དེ་རེད་དེ་རེད། ལེ་ད་ཡོངས་རྫོགས་ད། བློ་མང་འཛིན་རྒྱུ་ད་གལ་ཆེ་གི། བློ་མང་འཛིན་ནི་རེད་ངས། བློ་འཛིན་རྒྱུ་འདི་སུས་བརྩམས་ནི་རེད་དེ་སུས་ཤན་ཞིག་ནི་རེད་ཟེར་ན། ཨ་ལགས་དོར་ཞི་ཚང་གི་ཤན་ད་དེ་དཔེ་རྩ་ཟིག་ད་བསྟན་བཏང་ནི་རེད། དེ་བཞིན་དུ་ད་དགེ་རྒན་ཟིག་དེ་དགེ་རྒན་གི་མདུན་ན་སོང་བའི་ཁ་བརྡ་ཡི་དེ་མོ་བལྟས་ན་ད་བློ་ད་མང་ཟིག་ད་འདོན་གི། ཐམས་ཅད་ད་བློ་ནང་གི། ད་དེ་ད་དཔེ་བལྟས་བཏང་ན་ད་རང་གི་ར་ས་ལ་ཡི་མང་བློ་བཟུང་ནི་རེད། རེད་རེད་རེད། འོ་ད་དཔེ་བཞག་ན་ཡག་ང་བ་གི་དབྱངས་ཅན་དགྱེས་གླུ་གི་མཆོད་བརྗོད་དེར་དེར་རང་ཐག་རྒྱ་ཆགས་ནི་རེད། དེ་རེད་དེ་རེད། འོ་ད་དཔེ་བཞག་ན་ག་ན་ར་དེ་ཡང་ཆིག་འདྲ། དེབ་ཐེར་ཤེས་ཀྱི་རྒྱལ་མོའི་ལན་མགོ་གི་མཆོད་བརྗོད་དེར་དེར་བློ་ཡོང་ནི་རེད། དེ་རེད་དེ་རེད། ད་སློབ་གྲོགས་ནང་ན་ར་སློབ་གྲོགས་དེ་མོ་ཡོད་ད། དཔེ་བཞག་ན། ཟབ་གསལ་ཡེ་ཤེས་མཆོག་གི་མེ་ལོང་ཆེར། ཤེས་བྱའི་བསོད་ནམས་ཀྱི་རིག་གནས་མྱོང་རྫོགས་པ་ཟིག་ད་དེ་གཞོན་ནུ་ཟླ་མེད་ཀྱི་མགོ་གི་ཤོ་ལོ་ཀ་དེ་རེད་རེད་རེད། བློ་ཡོང་ནི་རེད། ད་བློ་ཆི་ཟིག་ག་ཡོང་ནི་རེད་ཟེར་ན་བཙན་པོ་ཡི་བློ་ནི་མ་རེད། རེད་རེད་རེད། ད་སློབ་གྲོགས་ནང་ན་ད་བློ་ཡོང་ནི་ཡོད་གི། རེད་རེད་རེད། འོ་དྲ་བར་གི་དེར་དེ་འདོན་དགོས་ནོ་ད་ཉན་བཏང་ན་ད་བློ་ཐོན་འཇོག་གི། དེ་རེད་དེ་རེད། ལ་ད་དེ་གི་དཔེ་ཆ་རྣམ་པ་སྣ་ཚོགས་ལྟ་ནི་རེད། རེད་རེད་རེད་རེད། ཁོ་ཐག་རེད། ད་དགེ་རྒན་ན་མཚོན་ན་སྔོན་ཆད་དཔེ་ཆ་ལྟ་དགོས་རེད། ད་དཔེ་ཆ་རིགས་གང་ཅན་དགོས་ན་ཞིག་ལྟ་ཟེར་གོ་གི་མོ། ད་གང་ཡིན་ན་ད་བ་ལེ། ལྟ་ནི་རེད། གང་ཡིན་ན་དེ་དེ་ལས་ད་ འདི་ད་ཡ་མཚན་འདྲེ་འདོན་ནི་ཟིག་ཨ་ཀ་ཡིན་དམ་འདི་བློ་འཛིན་དགོས་ནི་རེད། རེད་རེད་རེད། འདི་ད་ས་པཎ་གི་ཡིན་ན་བོད་ཀྱི་སྐད་ལ་མི་ཤེས་པ་ཕལ་ཆེར་ཐོས་པ་ཆུང་བའི་སྐྱོན། ལ་ལ་འགྱུར་གྱི་བྱེ་བྲག་དང་ཡུལ་སྐད་དག་གིས་བསྒྱུར་བ་ཡོད་ཟེར། ད་དེ་མོ་ཏག་ཏག་འོ་ན་ད་བ་གི་དེ་སྤྲོ་བ་ཞིག་དང་འོ་འདི་ད་དགོས་གི་བཟུང་དང་། བོད་སྐད་འདི་བ་གི་མི་ཤེས་ནོ་ད་ཕལ་ཆེར་ཡིན་ན་ཆོ་ཐོས་པ་མ་ཡིན་ནོ་ཁུར་དེ་སུ་གསུང་དགོས་གི། རེད་རེད་རེད། འོ་ད་དེ་མོ་རེད། ཁོ་ཐག་རེད། ཁོ་ཐག་རེད། དེ་ན། འོ་ད་དཔེ་བཞག་ན་འཇིགས་མེད་དབང་པོ་ཚང་གི་དེ་ར་ད་ཙི་ཡིན་ནར་ཚིག་སྦྱོར། གང་དག་རྐང་པ་བཀོད་པའི་གདུབ་ལ། བཞོན་པ་བཟང་ལྡན་དག་གདོང་རྣམས་ལ། ཡིད་འཕྲོག་ལྷ་ཡི་དྲི་ཆུ་ལྟ་བུ་ཟེར། ད་དེ་གི་ཚིག་རྐང་བཞི་ཡོད་ནི་རེད། བཞི་བོ་བར་ན་ད་ཚིག་དྲུག་ཡིན་ན་ཆོག་དེ་རེད་དེ་རེད། ཚིག་དྲུག་པོ་དེ་ད་ཡིན་ན་ཕན་ལྟར་ཉིད་ཟེར་ད་བཞག་ཡོད་ནི་རེད། ད་དེ་ལ་བརྡ་ཡི་ཚིག་སྡུད་ཀྱི་དབང་དུ་བཏང་ན་བརྡ་ཡི་ཚིག་སྡུད་ཟེར། ད་གཞན་གྱི་དབང་དུ་བཏང་ན་བྱ་བ་ཐབས་ཟད་ཟེར། དེ་རེད་དེ་རེད་དེ་རེད། རེད་རེད། ཁོ་ཐག་རེད། དེ་ན་ད་དགེ་རྒན་གྱི་སྔོན་ཆད་དཔེ་ཆ་དེ་ད་རང་གི་མི་ཚེ་གང་བོ་ད་དགུང་ལོ་70། 76། ད་76། 76་རེད། ཨོ་ལེ། 76་འདི་མོ་ཟིག་ད་དཔེ་ཆ་དེ་ཡོང་ཟིག་དེ་ན་སྔོན་ཆད་རང་གི་མཚོན་ན་ད་དཔེ་ཆ་གང་ཡིན་ན་ལྟ་རྒྱུ་དགའ་ཟིག་དེ་ན་ད་སྐབས་ཕྱིར་ར་འཁོར་རེ་ད་ཉམས་མྱོང་གི་སྐོར་ནས། ད་ད་བར་གི་གཞོན་སྐྱེས་རིགས་མཚོན་ན། ད་ཚང་མ་ཅིག་བྲེལ་བྲེལ་འཚབ་འཚུབ་བྱས་སྡོད་ནས་བ་གི་རྒྱུན་དུ་དཔེ་ཀློག་གི་ནང་ཞུགས་རྒྱུ་དེ་ར་དཀའ་མོ་ཡིན་ནི། དུས་ཚོད་གི་ཁོམ་ལོང་ན་རེ་ཞིག་དཀོན་ནི་དེ་མོ་ཟིག་རེད་མོ། དེ་ཡིན་དང་ན་དགེ་རྒན་གི་ད་རང་གི་ཉམས་མྱོང་དེ་ཕྱོགས་བསྡོམས་ཅིག་བཤད་ན། ད་གཞོན་སྐྱེས་རིགས་ཀྱིས་དཔེ་ཀློག་ཡོད་ན་ད་ལྷག་པར་དུ་བོད་ཡིག་གི་དཔེ་ཆ་ལྟ་ན་ཕྱོགས་གང་ཅན་གོ་བལྟས་ན་ད་ཧྲ་གི་བསམ་གི། དགེ་རྒན་གི་འདི་ནས་འོས་སྦྱོར་ཟིག་ཡིན་ན། འོ་ལེ། ད་དཔེ་བཞག་ན། རྒྱ་གར་མཁས་པའི་གི་གསུང་ད་ལེ་ལྟ་ལེ་ལྟ། ཨོ་ད་སྙན་ངག་ར་ད་ནི་རྩོམ་རིག་ར་དེ་མོ་ད་ལྟ་ནི་ཟིག་ཡིན་ན། སྐྱེས་རབས་34་བ་ལྟ་དགོས་ནི་རེད། རེད་རེད་རེད། དཔའ་བོ་34་བ། དགོས་དབང་གི་དཔག་བསམ་འཁྲི་ཤིང་། རེད་རེད་རེད། ད་དེར་དེ་ལྟ་དགོས་གི། ད་དེར་དེའི་ནང་ནས་གཅིག་གཅིག་གི་ཨ་ཀི་བཞེར་ནོ་ཚ་བོ་ད། ག་རེ་ཡ། མདོ་དྲན་པ་ཉེར་བཞག་ཟོ། ལས་བརྒྱ་པ་ཟོ། རྟོག་བརྒྱ་པ་ཟོ། འདིར་ནི་ད་ཤེས་གི་བཞེར་ནོ་ཚ་རེད། འོ་ཀྲའོ་གི་དེ་ལྟས་དེ་ན་ད་རང་གི་ར་འདི་མོ་ཟིག་ཁྲིད་འཇོག་རྒྱུ་ན་ད་བ་གི་ཚ་ཡ་ཟིག་ཅི་ཡོད་གི་ཅི་ཡོད་གི་འདོར་ཤེས་གི་དེ་མོ་གི་ཚོར་བ་སྐྱེ་གི་མོ། ད་དེར་དེ་འོ་ཀྲའོ་གི་དེ་ན་ད་དེ་ནང་ན་ད་བ་གི་ད་ངས་དཔེ་ཆ་གི་ཐོག་རྟགས་རྒྱབ་དང་ཟིན་བྲིས་མི་འདེབས་ནི་དེ་ད་སྐྱོན་ཟིག་རེད། ད་དཔེ་ཆ་དེར་དུ་མ་ཁྱེར་མ་འོང་ན་ཟིན་བྲིས་ཡོད་ནི་མ་རེད། རེད་རེད། དེར་དེར་དེའི་ངོ་ན་ཡོད་ནི་རེད། དཔེ་ཆ་ཡོད་ན་ཡོད་ནི་རེད་དྲ། དཔེ་ཆ་ད་དེ་བཞིན་དུ་ཡང་མང་ག་རེད་རེད་རེད། འོ་ད་དེ་དཀའ་གི། དེ་རེད་དེ་རེད། འོ་ད་དེ་ག་ན་ད་ངས་བལྟས་ན་ད་འཇུ་མི་ཕམ་གི་གསུང་། འཇུ་མི་ཕམ་གི་གསུང་། ད་ཆ་ཆེད་ལས་གི་ཕྱོགས་ནས་བཤད་སོང་ན་ཚིག་རྒྱན་སྦྱང་ནི་ཟིག་ཡིན་ན་ནམ་འབྲུག་སྐམ་གཅིག་གི་གསུང་དེ་ཡིན་ད་མིན་ད་ལྟ་དགོས། དེ་རེད་དེ་རེད་དེ་རེད། ད་སུས་ལྟ་དགོས་གསུང་བོ་ནི་རེད་ད། ཨ་ལགས་ཚེ་ཏན་ཚང་ར་ཨ་ལགས་དུང་དཀར་ཚང་གི་གསུང་བོ་གི་མོ། ད་ཁོང་རྣམ་པ་དང་ཡིན་ན་ད་སི་ཏུ་ཡབ་སྲས་གི་དེ་ཤུགས་རྐྱེན་ད་ཆེན་པོ་ཐེབས་ཡོད་གི། རེད་རེད་རེད། སི་ཏུ་ཡབ་སྲས་གི་ད་ལེགས་སྦྱར་སྐད་ད་ཡིན་ན་ཨོ་ཀ་གཉིས་གཉིས་ཟིག་ར་ཀོ་གཉིས་གཉིས་ཟིག་ན་བ་གོ། རེད་རེད། དེ་མིན་ནོ་གི་མཁས་པ་རིགས་གི་ད་ཆི་ཟིག་ཡིན་ན་མི་ཤེས་གི། འདི་གི་ཡ་བོད་ཡིག་གི་ཙམ་ལེགས་སྦྱར་གི་སྐད་ལ་བསྒྱུར་དེ་མོ་དེ་མང་ཡེ་མེད་གི། དེ་རེད་དེ་རེད་དེ་རེད། ད་དེ་མོ་རེད། ད་དེས་ན་བོད་གི་ནང་གི་སྙན་ངག་གི་ཉམས་དགོས་ན་ཡིན་དམ་ད་རྒྱལ་དབང་ལྔ་པ་གི་གསུང་དྲུག་ག་ལྟ་དགོས། དེ་རེད། དེའི་ནང་གི་ར་ན་ནིང་དོ་ཚིགས་གི་བར་འདི་ངས་ག་ན་ཅིག་བལྟས་ནས་གཞིར་གི་རྒྱལ་དབང་ལྔ་པ་གི་ཆབ་ཤོག་ཕྱོགས་བསྒྲིགས་དེ་ཅིག་བལྟས་ནས་རེད། དེ་ད་ཡིན་དམ་ད་སྙན་ངག་ག་ནི་ཟིག་གི་དེ་ལྟ་དགོས། དེ་བལྟས་ནོ་གི་གཞུག་ནས་ད། ག་ན་ལྟ་དགོས། དགེ་སྟོང་བློ་བཟང་གི་སྙན་ངག་ཞིག་ག་ལྟ་དགོས། དེར་དེ་ཐོས་དང་ར་མང་མང་ཟིག་ལྟ་མི་དགོས་གི། ད་ཀི་ལ་ཤ་ཡི་ཁ་དོག་མདངས་འཕྲོག་ཞབས་སྐུ་གཟུགས་སྐུ་མཛེས་སྡུག་ཆ་ཤས་ཡོངས་སུ་གང་བའི་སྔོན་མེད་ཟླ་བ་གསར་བ་ཅན་ཟེར་ན་ད་ཡ་མཚན་ཟིག་རེད་མོ། ཀྲུའུ་ཞི་གི་བཀའ་བྲིས་དང་འདྲ་འདྲ་ཟིག་ཆིན་ཡོན་ཁྲུང་བྲིས་དང་འདྲ་འདྲ་ཟིག་རེད། འོ་ཡ། ད་ཅི། ད་ཡ་མཚན་ཟིག་རེད་ཐུག་རྒྱུ། ད་མགོ་ནུབ་ལས་སྔ་མ་ཐུག་སི། ད་རྒྱལ་དབང་ལྔ་པ་གི་སྙན་ངག་ག་ནི་ཟིག་གི་ཡིན་ད་མིན་ད། དེ་བལྟས་ན་ད་རང་རང་ཐོབ་བྱ་མང་ཟིག་རེད་རེད། འབྱུང་རྒྱུ་ཡོད་གི་བསམ་གི། ཁོ་ཐག་རེད། ཁོ་ཐག་རེད། སྙན་ཆ་ཟེར་ན་དེ་ཡོད་གི། གཟི་བརྗིད་ཟེར་ན་དེ་ཡོད་གི། ད་ཉམས་ཟེར་ན་དེ་ཡོད་གི། ད་དེ་མོ་རེད། དེ་རེད། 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 དེ་ནི་ད་བོད་གི་མཁས་པ་རིགས་གི་གསུང་ད་ཡིན་འདམ་ད་ལྟ། ད་ང་རང་གི་འགྱོད་པ་ཞིག་སུ་ད་གི་རྗེ་ཙོང་ཁ་བ་གི་གསུང་འབུམ་འདི་ངས་ཆི་ཟིག་ག་བལྟས་མ་ཚར་ནི། ད་ལམ་རིམ་བལྟས་ནི། སྔགས་རིམ་བལྟས་ནི། ཁ་ཏམ་པ་བལྟས་ནི། ད་དེ་མོ་ཟིག་ཚ་ཚིག་མི་འདི་མ་བལྟས་ནི། ད་རུང་ག་མཁས་གྲུབ་རྗེ་གི་གསུང་། རེད་རེད་རེད། མཁས་གྲུབ་རྗེ་གི་གསུང་བཟོ་ར་ལྟ་དགོས་གི། རེད་རེད་རེད། ད་དེ་གསུང་རིགས་ག་བལྟས་ན་ད། སྤོབས་པ་སྐྱེ་ན་བ་གོ། སྤོབས་པ་ཤེས་ཀྱི་ཏག་ཏག་གསུང་བཞག་ནོ་རིགས་གི། ད་རྣམ་ཐར་དེ་དད་པའི་འཇུག་ངོགས་བཟོ་ཟིན་ད་ད་རང་དེ་མོ་མྱང་ཆག་ཟིག་མོ། དེ་རེད་དེ་རེད། ཉུང་ཉུང་ཟིག་མི་འདྲ་མེད་ལ། ད་ལྟའི་སྟེང་ནས་ད་ཡ་མཚན་ཞིག་ནས་དེ་མོ་ཟིག་གསུང་འོག་གི་ཁུ་གསུང་གི། དེ་རེད་དེ་རེད་དེ་རེད། ད་ཁི་དེ་གི་གསུང་ཚུལ་དེ་ཡ་མཚན་ཅིག་རེད་རེད་རེད། ཁོ་ཐག་རེད། དེས་ན་ད་དགེ་རྒན་ན་དང་མོ་ཁ་བརྡ་ཡེ་མང་བོ་བཟོ་གི་ར། ད་ཉིག་དུས་ཚོད་ཡང་སྐར་མ་30་མིན་ཡོང་དུ་མ་རེད་མོ། རེད་རེད། དུས་ཚོད་ཐོན་ལ་འོག་གི། དེ་འདང་ན་ཡང་བསྐྱར་འདི་ནི་དགེ་རྒན་གི་ད་དེ་རིང་ཞིག་གི་ཁ་བ་ར་འཆག་གི་ཨ་ཅང་ད་གོང་ནས། ཨ་ཆེ། རེད་རེད་རེད། ད་མཇུག་མཐར་ཡང་བསྐྱར་དགེ་རྒན་ན་བཀའ་དྲིན་ཆེ་ཞུ་ནི་ཡིན། ད་འདི་མོ་ཟིག་གི་ཞིག་གི་ད་ལོ་གི་ནམ་ཟླ་འཁྱག་རེད། ཡང་དཀའ་ཚེགས་མ་འཛེམ་མ་ཡོང་བའི་ང་ཆོའི་ལེ་ཚན་ནང་གི་ཡང་ད་དགེ་རྒན་གི་མི་ཚེ་གང་བོ་གི་སློབ་སྦྱོང་གི་གོ་རིམ་དང་སྦྲགས་ཡི་ད་དང་ད་རང་གི་བརྩམས་ཆོས་དེ་རིང་འདི་ངོ་སྤྲོད་ཡེ་ནས་ང་ཆོ་དང་མཉམ་དུ་ཁ་བརྡ་ཟིག་ནི་བཀའ་དྲིན་ཆེ། མཇུག་མཐར་ཡིན་ན་ད་དགེ་རྒན་གི་སྐུ་ཚེ་རྒྱལ་མཚན་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ། འོ་ལེ་ད། ཁྱེད་ཀྱི་ལས་ཁུངས་ར་ངེད་ཀྱི་ལས་ཁུངས་གཉིས་ཀྱི་མཉམ་སྒྲིག་གི་ལེ་ཚན་འདི་ཞུགས་རྒྱུ་གི་གོ་སྐབས་ཟིག་འཛོམས་ནོ། ད་ཞིག་དགའ་བའི་ཚར་གི་མེད། ལྷག་པར་དུ་ང་ནི་འདི་ཚོ་བའི་ད་ལས་ཁྱེད་ཀྱི་ཤོ་ལ་གཏོང་ཟིན་ན། ད་དགའ་ཟིག་བཤད་ཀྱི་མེད་ཀི་ར། ད་རང་གི་ཚོད་ཀི་ཧྲ་ལ་ཡི་ཅིག་བཤད་ན་ར། ཅིག་མ་ཤོད་ལ་ད་འོ་ནི་ཅང་བཤད་མེད་ནི་དེ་མོ་ཟིག་གི་བཟོ་ལྟ་ད་རང་ཞིག་མེད་ལ་ཐོན་འཇོག་འདིར། དེ་ན་ཁྱེད་ལས་ཁུངས་ང་བཀའ་དྲིན་ཆེ། འོ་དེ་ངེད་ཀྱི་ལས་ཁུངས་ང་ཡིན་ན་འདི་དེབ་ཕུལ་ནོ་བཀའ་དྲིན་ཆེ། ད་འདི་དེབ་འདི་ཡིན་ན་ཟུར་ལྟ་ཡེ་ཅིག་ཟིག་མ་གཏོགས་ཡིན་ན་མི་ཉན་གི་ཟིན། ད་ཀློག་པ་པོ་ཐམས་ཅད་ལ་ར་དེ་རིང་ད་འདི་ནས་ཐད་ཀར་ཡིན་ན་བཀའ་དྲིན་ཆེ་ཟིག་ཞུས་ནི་ཡིན་ཟིག། རེད་རེད་རེད། དགེ་རྒན་ཁྱོད་བཀའ་དྲིན་ཆེ། ད་དུས་ཚོད་ཐུང་ཐུང་ནང་ཡིན་ནི་ར་ད་དགེ་རྒན་གི་གསུང་ན་ཞིག་གོ་རྒྱུ་མང་བོ་ཡོད་ནི་རེད། དེ་དང་ན་མ་འོངས་པ་ཡིན་ན་ར་ད་བོད་གི་གཞོན་སྐྱེས་རིགས་ཀྱི་ནང་ནས་ར་དགེ་རྒན་ལྟ་བུ་གི་ད་རིག་གནས་ཀྱི་ཁྱབ་ཁོངས་གང་ང་ཡང་མཁས་ནི་གི་གཞོན་སྐྱེས་མང་བོ་བྱོན་ཐུབ་པའི་ཡང་བཀྲ་ཤིས་སྨོན་འདུན་ཞུ། རེད་རེད་རེད། རེད། གཏམ་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།